རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, welcome back to my YouTube channel. རྣམ་པ་ལྷན་རྒྱས་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ད་ང་བདེ་པོ་བདེ་རྐྱང་ཡིན། ང་བདེ་པོ་བདེ་རྐྱང་ཡིན་ད་ལོ། ཁོང་ཚོ་གསུམ་བདེ་པོ་ཡིན་བདེ་པོ་མེད་ང་ཧ་མེད། ད་ད་རེས་ཁོང་ཚོ་ཡང་བརྙན་ཐུང་བཟོས་ལ་འདི་མི་འདུག་ག་ལོ་ཨིན་ཊ་རེ་སི་མི་འདུག་ངས་ཅིག་བཟོས་ཤེས་པ། ཁྱོད་རང་ཚོ་སྟོན་ད་ཨོ་རི་ས་ལ་ཡོད་ན་མེད་ན་ད། ད་ལྟ་རང་ལས་ང་དེ་སྐྲ་དང་ཚང་མ་རློན་པ་རློན་རྐྱང་རེད། ག་ལ་ན་བ་སེན་ཊེག་སི་གཉིས་ཡོད་ར། ཆུ་བཟོ་ཡིན་ལས་ས་འོན་ཏེ་ག་བ་ལ་སེན་ཊེག་སི་ལི་ཊར་1500་གཅིག་དང་ལི་ཊར་1000་བྱོས་གཅིག་ཡོད་རེད། འོན་ཏེ་བཀྲུས་དེ་ཡིན་པ་ཨ་མ་ད་ལྟ་བར་དུ་སྒོར་སྐྱེ་གཙང་མ་གཙང་རྐྱང་བཀྲུས་པ་ཨོ་མུ་གེ། ད་ལྗིད་ཁོག་ཚ་དྲགས་ཡིན་ཙང་སེན་ཊེག་སི་ལ་བདག་པོ་རྐང་པ་ཞིག་ལ་སེན་ཊེག་སི་རྡིབ་འགྲོ་འདུག་གས་ཞུ་ན་ཡིན། ཨ་མ་ཧང་སང་ཤི། སེན་ཊེག་སི་རྡིབ་འགྲོ་འདུག་ལ་ནི་ཡ། ད་ངས་དེ་རིང་ཁྱོད་རང་ཚོ་ལ་གཞིས་ཆགས་ཁག་ལ་ཡོད་རྒྱུ་ཚང་མ་ལ་ལབ་ཡིན་ར། གཞིས་ཆགས་ཁག་དམིགས་བསལ་ང་ཚོ་སའུཐ་སའིཌ་དུ་མ་ཧ་སི་ཨམ་འགྲོ་ཡོད་ན་གྲོ་ལ་མ་དང་། ང་ཚོ་ཨོ་རི་ས་ཡོད་ན་མེད་ན་ཅིག་རེད། ཨམ་བུ་སོ་ར་ག་འདི་བཟོས་འདུག་བཟོས་མི་འདུག་ལབ། ད་ལྟ་ང་ཚོ་ནང་ཨམ་འགྲོ་ཡོད་ན་ད་ནང་ཨམ་ཚོས་ཡོད་མ་རེད་ཡ། ག་ལ་ན། ད་ལྟ་ཚོས་ཀྱི་དུས་ཚོད་པས་ཡིན་ས་མ་རེད། ག་རེ་ཡིན་ན་ང་ཚོ་ཨམ་ནང་ནས་ཨམ་ད་ལྟ་བར་དུ་ཅེས་ཚོས་མ་སོང་། ཨ་ནི་འདི་ཨམ་འདི་ང་ཤིང་ནགས་ཨམ་རེད། ཇང་གལ་ཨམ་རེད་ཡ། ཨམ་ཡོད་ཡག་པོ་ཟེར་ད་ང་ཞོགས་པ་སྔ་པོ་ཉོ་བ་དྲི། ཧ་ལ་ན་ཨམ་སྨན་རྒྱན་མེད་ཨེ་སྨན་རྒྱན་ལ་ནི་ནི་ཡ་ཏིས་སྨན་དེ་ར་ཡ་ལ་དཀའ་ལས་ཡག་པོ་འགྲོ་ཤི་འདུག་ཡ། ང་ཨམ་ཉོ་བ་དྲི། ཀི་ལོ་ལ་སྒོར་མོ་40་40་ལ་ཡོད་འདུག་ར། ནི་པ་ལ་མཉམ་འགྲོ་ན་ནི་རེ་སྒུག་ཁང་ཡོད་ན་ནི་སྒོར་མོ་300་ཟེར་ཏེ་འདུག་ར། འོན་ཏེ་ཡག་པོ་འདུག་འདི་ཨམ་ཨེ་འདི་ཡག་པོ་རེད་ད། དེ་མཐོང་དང་། ངས་འདི་པགས་པ་བཤུས་ཚར་ཟིན་ཡོད། ངས་འདི་ག་འདི་བཟོས་འདུག་བཟོས་མི་འདུག་སྟོན་གོ། དེ་དོ། ཆ་ཟ། ད་ཨམ་བཟོས་དང་། ངས་ད་རིང་ཁྱོད་རང་ཚོ་ལ་ཨམ་བུ་སོ་ར་བཟོས་དང་ལབ་དགོས་ར། ངས་དེ་རིང་ཨེ་པྲོན་འདི་གྱོན་པ་ག་ན་ན། ཨེ་པྲོན་འདི་མ་གྱོན་ར་ཨམ་བཟོས་དུས་རྫོགས་འདུག་ཡ་མ་པོ་ར་གྱོན། འདི་རེད། ད་ཨོ་རི་ས་ལ་ཉི་མ་ཚ་བོ་ཡོད་དུས་ཨམ་བུ་སོ་ར་རང་བཟོས་རེད། ཨམ་བུ་སོ་ར་འདི་ང་ཚོ་གཞིས་ཆགས་ཀྱི་འདི་རེད། ཕེ་མ་སི་ཡོད་ན་མེད་ན། ད་དེ་འདི་རོ་ཁོ་འདི་པུ་ར་སྟོང་པ་བཟོས་ར་འདི་ག་ན་གཡུག་གི་རེད། ཡ། ནི་ད་དུང་ལས་སུ་ད་ལྟོས་མ་རང་ལས་སུ་ལྟོས། ག་ཅིག་ད་དེ་ད་རྒྱུ་ད་ཕྱི་ལོགས་ལ་རྒྱུ་ད་ཅ་སིང་པོ་མ་བཟོས་ད། ད་འགྲུ་མེད་འགྲུ་མེད་ངས་ཏིས་ཀོ་ནི། སྐད་ཆ་ཆེ་ཉིན་མང་ཁོ་ཚོ་ཞོགས་པ་ནས་ཡི་གེ་སྦྱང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 ་ཐང་ཆད་དོ། ད་དེང་སང་སྙིང་རྗེ། ཆུ་ཚོད། ཞོགས་པ་ཆུ་ཚོད་ནས་ཕྱིན། ཞོགས་པ་ཆུ་ཚོད་10་པ་ནས་ཕྱིན་ཡ། 11་བར་དུ་ཁོང་ཚོ་སྒྲུང་དེབ་འགྲོ་དང་ཨེ་འགྲོ་བློ་བཅུ་ཡ། ད་ཁ་སང་ད་ཞེ་དྲག་བློ་བཅུ་མེད་གང་ལས་ན་ཨོ་ས། ད་སློབ་གྲྭ་ཏིས་འགོ་བཙུགས་རེ་འགྲོ་དང་ཉིན་བློ་བཅུ་ཡ། སྒྲུང་དེབ་ལ་བློ་དང་སྒྲུང་དེབ་ལ་བློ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 ་ཡར་རྒྱས་འགྲོ་སོང་ནི་རེད་ཤི་ད། དེ་ངས་ཨམ་བཟོས་སྟངས་ལབ་པ་ལོ། ངས་དེ་རིང་ཨེ་པྲོན་འདི་གྱོན་ཡིན་ག་ལ་ན། ཨམ་འདི་ངའི་གཟུགས་པོ་ང་ཁ་ལག་ག་རེ་བཟོས་ན་ངའི་ཊི་ཤར་ལ་ཨེ་འདི་འདི་ཕྱི་བྱས་ཡོད་ལག་པ་འདི་ཚང་མ། ང་དེ་རིང་ཨེ་པྲོན་འདི་གྱོན་ཞིང་། ངས་དེ་གཙང་ང་ཡོང་གི་ར། ད་ངས་ཨམ་བུ་སོ་ར་སྐམ་ཤར་དང་ངས་ཁྱོད་ར་ཚོར་ལྟོས། ཏིས་ཀུ་ད་ཨ་མ་ཡུ་ཊུབ་ཏིས་ཏོ་ཨན་ཕོན་ཏོ་ལོ། ང་དུག་ལོག་གྱོན་གྱི་མེད་ལབ། ཚ་བ་ཚ་བོ་འདུག་ལབ། ང་ད། ང་ད། ང་དུག་ལོག་ག་ཚོད་གྱོན་ན་ཡ་དུག་ལོག་པུ་ར་ཆུ་ལ་རློན་པ་བཟོས་མོ་ཨེ་འདིར་ད། ང་ནི་མགོ་ནས་མོལ་ད། ཡི་གེ་སྦྱང་ཚར་ར། ཡི་གེ་བྲིས་ཚར་ར། གཅིག་ནས་50། ང་ད་ཅེག་བཞི་མེད་ད་ཅེག་གཞན་ད་ཧོ་ས། ཅེག་བཞི་མོ། ཅེག་བཞི་མོ། ཁ་ཅིག་ནི། དགེ་ལ་ཅེག་བཞི་དགེ་ལ། ཨ་ནི་དགེ་ལ་སུས་ཅེག་བཞི། དགེ་ལ། དགེ་ལ་སུ། དགེ་ལ་གླང་ཆེན་ཡག་མོ། དགེ་ལ་གླང་ཆེན་ཡག་མོ་དང་དགེ་ལ་སུས་མི་དགེ་ལ་པད་མ་སྒྲོལ་མ། དགེ་ལ་པད་མ་སྒྲོལ་མ་ཨེ། གོ་གྲོར་དགེ་ལ་པད་མ་སྒྲོལ་མ་ཚོ། ད་ལྟ་ཁོང་ཚོ། ད་ལྟ་ཁོང་ཚོ་གྲོགས་པོ་ལ་མཉམ་ནས་ལུས་རྩལ་རྩེད་དགོས། ལུས་རྩལ་རྩེད་དགོས་རེད། ཨ་ནི་ཡང་ཆུ་དང་པོ་དུ་ཡོད་རེད། ཨ་ནི། ཨ་ནི། གྲོགས་པོ་མཉམ། ངས་དེ་ཐུག་པས་ཨ་ལོ་ང་བྱས་ན། ཁྱེད་ཉིད་མི་དགོས། ཨོ་ད་དེ་དེ། ག་རེ་ཨམ་དེ་མིག་སེར་ཐ་ཚ་ཡིན་ར། ཨ་ནི་ཨམ་དེ་མིག་སེར་ག་ཚོད་ཐ་ཐ་མི་འདུག་ངས་ཁྱོད་རང་ཚོ་སྟོན་གོ་ཞིབ་ཞིབ་ཞིབ་རྐྱང་བཟོ་རེད་དེ་ཡ། དེ། ངས་ད་ཉིན་ཀེམ་ར་མ་ཕྱིན་གཏོང་ལོ། དེ་སྐམ་ཁ་སྒྲོན་ཡིན། ད་ནི་ངས་སྐམ་བཞག་རྒྱུ་མང་པོ་ཞུས་ར། རྐང་གཉིས་ཡོད། རྐང་གཉིས་མང་པོ་མེད་ད་ཡ། རྐང་གཉིས་ཡོད། འདི་ག་ལ་ངས་བླུགས་ནས་སྟོན་གོ་ཁྱོད་རང་ཚོ་ལ་ག་འདོད་བཟོས་འདུག་བཟོས་མི་འདུག་ཡ་ཁ་ཤས་ད་ལྟ་གཞིས་ཆགས་གཞན་པ་རེ་ཡོད་ན་ཡང་ཨམ་སོ་སོ་ནང་ལ་ཨམ་ཡོད་ན་བཟོས་ར། འོན་ཏེ་གི་ངས་ཁྱོད་ཚོ་ལ་ཨའི་ཌི་ཡ་སྟོན་ཆེད་དུ་ངས་དེ་རིང་ཁྱོད་རང་ཚོ་ལ་བཟོས་ཡིན། ཁྱོད་རང་ཚོ་ཆེད་དུ་བརྙན་ཐུང་འདི་བཟོས་ཡིན་ད་ལོ་ཚང་མ་ལ། དེ་ངེད་ཀྱི་ཨམ་བུ་སུ་ར་སྐམ་བཞག་ཡོད་རེད་དེ། ཡག་པོ་དཔེ་ཆགས་ཡོད་རེད། ད་འདི་ག་ལ་ཨམ་ཞིབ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 ་གཏོང་འདི་བླུག་ཡ་རེད། འོང་ཞིག་ཉིད་ལ་ཡིན། མོན་གྷོ་འདི་མ་ལ་ཡང་ཨམ་བེའུ་འགྲོ་ཡིན་ན་འདི་བཟོས་ཡོད་རེད་ལེ། ཨམ་འཕྲོ་བརླག་མ་བཏང་ནི་ར། ཡང་སོ་སོ་ལས་ཀ་བྱས་ཆ་འགྲོ་ར། ཡང་འདི་ཞིམ་པོ་པོ་རེད། ད་འདི་ཡང་པི་ཡོར་ཨམ་རེད་ད་ལོ། ང་ཚོ་ངས་ཁྱོད་རང་ཚོ་ལ་མཐོང་ས་པི་ཡོར་ཨམ་རེད། ད་འདི་ལག་པ་གིན་འདི་ཕྱིན་ཏེ་འདི་ཕྱིན་ཡོད། ད་འདི་ཨོ་རི་སའི་ཕེ་མ་སི་རེད། One and only ཡོད་ན་མེད་ན། ཨ་མ་ཡོད་ཚ་བོ་འདུག་ཀྱེ་བ་པོ་རེད། ད་དེ་ཨམ་བུ་སུ་ར་རེད་ར། ང་ཚོ་ཨོ་རི་ས་ཡོད་ན་མེད་ན་ཕེ་མ་སི་རེད། ཡིན་ནའི་ཁ་ཤས་ཨམ་སྐྱོན་ནི་བྱིས་ཡོད་ལ་སུ་ཡ། ཡིན་ནའི་ང་ཨམ་སྐྱོན་བྱིས་མེད། ག་ལ་ན་ཅི་ག་ད་ལྟ་གེ་སི་སི་ཊོག་ར་ཡི་མི་འདུག་ཡ། གེ་སི་ཡོད་དཀའ་ལས་འདུག་ཨོ་ངོ་ཆི་ནི་ངས་གི་ད་དེ་ཨམ་ཐག་ཆོད་ཚང་མ་དེར་འགྲུར་ད་ད་ལྟ་ད། འདི་ཡག་པོ་བཟོས་ར་ད། ད་དེ་པི་ཡོར་ཨམ་རེད་ད་ལོ། ཨོར་གེ་ནིག་རེད། ཨོར་གེ་ནིག་གཙང་མ་དཔེ་ཡོད་རེད། ཝའོ། ང་ཚོ་ཨོ་རི་ས་ཡོད་ན་མེད་ན་རེད་ད་དེ་ཚོ། ར་ཡ་ལ་དཀའ་ལས་དཔེ་ཡོད་རེད། རང་འོ་མ་རེད། ཨ་མ་འདི་ཨེ་འདི་བྱུས་དུས་འོ་ར་ལག་པ་ཡོད་ཚིག་གི་འདུག་ཨ་མ་ཀྱེ་ང་ར་རྐང་པ་ཡི་ཚིག་སྐྱེ། ད་འདི་ལ་གཅིག་བླུག་ཡ་རེད། ཨ་མ་ཚ་ལ། ཨུ་ངའི་ལག་པ། ཚ་བོ་དཔེ་འདུག་ཀྱེ་དེ་བྱོས་ཡོད་ག་རོ་ལ། ད་ཨམ་ར་ཡི་མི་འདུག་ཨམ་ང་ཚོ་ནང་ཨམ་ཚོད་མི་འདུག་ར། ང་ཚོ་ནང་ད་ཨམ་མང་དྲགས། དེ་འདི་ཚང་མ་ཨམ་རེད་ཡ། ཨམ་ར་ཡི་མི་འདུག་ཡང་ཅིག་ང་ཞོགས་པ་སྔ་པོ་ཨམ་ཉོ་བ་འགྲོ་པ། ཞོགས་པ་སྔ་པོ་འགྲོ་ཆུས་མི་འདུག་ཨམ་ར་ཡི་མི་འདུག་ཁོང་ཚོ་ཤིང་ནགས་ནས་ཡ་པཱ་ལགས་ཡི་ཤིང་ནགས་ནང་ལོགས་ཇང་གལ་ཅིག་འདུག་འོ་ན་འགྲོ་ཟེར་ཡ། ཨམ་སོས་པ་སོས་པ་དཀོན་ཁྱི་ལི་འདུག་པཱ་ལགས་སྦག་སྦག་བཏང་འགྲོ་ས་ང་ཕ་ལ་སྒུག་དེ། ཨམ་ཉོ་བ་འགྲོ་གི་ད་ངས་ཚང་མ་བི་ཌིའོ་རྒྱག་ཡོད། ངས་ཁྱོད་རང་ཚོར་སྟོན་གི་སྟོན་གི་ཕྱི་གོ། དེ་ཨ་མས་འདི་ཡོད་ད་ནང་ལ། ངས་མའིག་ཡ། མའིག་ལ་ལབ། མའིག་ཨོན་རེད་དེ། ཨོན་རེད། ད་ད་ལོ་ཉི་ཨམ་སྟོན་འདི་ད། ཨམ་ད་ཡོད་ཡུལ་མང་པོ་རེད་དེ། དེ་ཚང་མ་ཡོད། ཨམ་ཡོད་མང་པོ་རེད། ཡ་གང་དེ་བ་ཡོད་རེད། ཨམ་ད་མང་པོ་དཔེ་རེད། ཚང་མ་རྒྱབ་ལོགས་ལ་ཡོད་རེད། ད་གཞིས་ཆགས་ཡོད་ཡོད་ཚ་བ་འདུག་དཀོན་མཆོག་གསུམ། ང་ཚོ་ཨེ་འདྲ་རོ་ཅི་བསྡད་ད་ནང་ལོགས་ལ་ཡ། ཉི་མ་ཡོད་ཚ་བོ་འདུག་དེ། ཨམ་ཉོ་བ་འགྲོ་དེ་ཨམ་ཉོ་བ་ཡ། ག་ལ་ན་ཨམ་བུ་སུ་ར་ཨམ་དེ་རྫོགས་སུ་ཡ། ཨ་ནི་ཀོ་ལོ་ང་ནི་ཀོ་ནི་ཨམ་ཉོ་བ་འགྲོ་དེ། ཨམ་ཉོ་ས་ལི་ར་ངས་སྟོན་གོ། 40 ནེ་ལོ། ཅན་དི་པུར་ཅེ་སོ་ཀལ་ཨེ་བེག་ཕུལ་ཨ་ནི་ལོ། ཨེ་བེ་སོ་རི་གོ་ལ་ཨེ་ཏོ་པའི་ཨ་སི་ལོ་ནོ་ལེ་ཨའི་པི་ནེ་ཤི་ཏི་སོ་ཀལ་ཤི། ཨེ་སོ་ཀལ་ཨ་ཅིན་ནེ་ལོ་ཨ་ཅིན་ནེ། ཨ་ཁིལ་མེ་ཇའོ་ཤི་མོ་ནེ་ཨ་པའི་ཀིས་ཅ་ས་ཐེ་ཏུ་ཨོ་ཏི་ཀ་ཀོང་ཅའོ། ཨམ་ད་ཡག་པོ་འདུག་ཚང་མ་ཡག་པོ་འདུག་ཨེ་ཏོ་པུ་ར་ནེ་བི། པུ་ར་ནེ་བི། པུ་ར་ཡོད། ས་བུ་ཅང་གོ་ནེ་བི། ཀེ་ཏེ་ཀོ། ཏོ་ལུ་ན་ཏོ་ལུ་ན། ཏོ་ལུ་ཡར་ཀོམ་ཏུ་གོ་ཨ་འོ་ཆེ། ཨའོ་ནའི་ན། པུ་ར་པུ་ར་ནེ་བི། ཐིག་རེད་ཀོ། ཧ། ওজন করে কিছু চাও। ভাবি পে କହୁନୁ। ହଁ, 12କିଲୋ। କୋଉଠି 12କିଲୋ ହେବ? ମୁଁ କହିବା କଥା, ମୁଁ ମିଛଟା କିରେ ତୋତେ? କୁହ, କେତେ ଥିବ କୁହ? 7କିଲୋ ଏମିତି ଥିବ। 7କେଜି ଏମିତି ଥିବ। ସକାଳ 8କିଲୋରେ ନେଲୁ, 8କିଲୋରେ। ଏଟା ଫୁଲ ନେଲୁ। ངས་ད་ལྟ་ད་གིན་ངས་རྐང་གཉིས་མ་སྟོན་མ་ས། ང་ཨམ་ཉོ་བ་འགྲོ་བཞིན་ཡང་ངའི་སློབ་མ་ཐོ་ཟིན་ཡོད། ཨ་ནི་ཁྱོད་རང་སྟོན་གོ། གང་དེ་ཆ་ཤ་ཏ་ཡ། སློབ་མ་ཐོ་ཟིན། འདི་གཅིག་ཐོ་ཟིན་ཡིན་ཡ། ཨ་ནི་འདི་གཅིག་ཐོ་ཟིན་ད་དེ། ཨ་འདི་ཡོད་ད་ལོ། ཨ་འདི་འདི་ཅི་ཉི་མ་ལ་སྐམ་དགོས་རེད་ལེ། འདི་འདི་མ་བྱུང་ན་ཡ་དེ། ཨོ་རི་ས་ལ་སྤོ་རོ་སྡུག་ཅག་ཞུ་ཡོད་རེད། སྤོ་རོ་དེ་ཚོས་ཟ་ནི་ལ་ཁེ་མར་ད། འདི་ངས་ད་གིན་སྟོན་ས། འདི་ངས་ད་གིན་སྟོན་ས་བཟོས་རྒྱུ། དེ་ཐོ་བ་བཟོས་ཡིན་ལེ་ངས་དེ། ཡག་པོ་དཔེ་ཆགས་ཡོད་རེད། དེ། ཨ་ནི་འདི་རེད། ད་ད་རིང་བརྙན་ཐུང་དེ་ག་རང་ལ་མཚམས་བཞག་ཡིན། ད་རིང་ཁོང་ཚོ་གསུམ་ལ་བརྙན་ཐུང་བཟོས་ལ་མུཌ་མི་འདུག་ར། ངས་བཟོས་བཞག་ཡིན་པ། ད་ཡང་ཀོན་ཊེན་ཅིག་ཆགས་འདུག་ར་ཡང་། མི་མང་ཚོ། གལ་སྲིད་སོ་སོ་ནང་ལ་ཨམ་བེའུ་ཡོད་ན། ཨ་ནི། ཨམ་བེའུ་ཡོད་ན་ཨམ་བུ་སུ་ར་བཟོས་ར། སོ་ནང་གི་ཨམ་པ་པར་ལེན་འདི་བཟོས་ན། ཟ་མ་ཟ་འདྲ་ཡོད་མ་རེད། ག་ལ་ན་ག་རེ་ཡིན་ནི་གཙང་གཙང་གཙང་སྦྲ་ཐོག་ནས་ཡག་ཞིག་ར། འོ་འདི་ད་རིང་བརྙན་ཐུང་དེ་ག་རང་མཚམས་བཞག་ཡིན། གལ་སྲིད་ངའི་བརྙན་ཐུང་གནང་བ་འགྲོ་ན་དགའ་རྟགས་སྤྲད་རོགས་གནང་། སབ་སི་ཀ་རའིབ་གང་མང་ཡིན་ད་ལོ།